ཕ་བོ་བྱས་བྱས་ཀ་འདི་ག་ལ་ཕྱིན། ཕྱིན་ཚར་བའི་རྗེས་ལ་ཡང་བྱ་སྒྲོ་འདི་ང་ཚོ་དཀྱིལ་འདི་ཏག་ཏག་སྒང་ནས་ཡར་ཅུང་ཟད་འཐེན། མར་ཅུང་ཟད་འཐེན། ཡར་རྩེ་དེ་ཡར་འཁྱག་ཙམ་བྱས། འོ་དེ་བྱས་བྱས་བྱ་དེ་མར་བྲིས་ཡོང་དུས་ཚིག་ཐུང་བྲིས་ཡོང་དུས་བྱའི་གི་ཟུར་ལ་ཡང་ཐུག་ཙམ་ཅིག་མི་ཞུ། ང་ཚོ་བྱ་སྒྲོ་དེ་ཚིག་ཐུང་བྲིས་ཡོང་དུས་ཚིག་ཐུང་གི་མར་གསལ་ཡག་དེ་རྩ་བ་ནས་རུང་གི་ཡོད་མ་རེད། དེ་སོང་ཙང་ང་ཚོ་དེ་གསལ་བཤད་ཞུ་ཡག་གཅིག་བྱས། ཨ་ནི་བྱ་གྲུབ་པ་བྱས། གཤམ་ལ་ང་ཚོ་ཉ་བྲིས་ཀྱི་ཡིན་ད། ད་ང་ཚོ་ཉ་དེ་བྲིས་ཡོང་དུས། སྨྱུག་རིམ་དང་པོ་དེ་ཉ་སྒྲོ་ཆུང་ཚད་བྲིས། ད་གཉིས་པ་དེ་ཆེ་བ་བྲིས། དེ་སྔ་ཟུར་དང་ཕྱི་ཟུར་གྱི་སྐོར་དེ་ད་གིན་ཞུས་པ་ནང་བཞིན་བྱས། ད་དེ་ཞུས་ཚར་དུས་ད་དེ་ནས་ཉ་སྒྲོ་གཡས་ཟུར་ནས་མར་འཐེན་བྱས། འདེམས་སྣ་བྲིས། འདེམས་སྣ་བྲིས་ཡོང་དུས་ང་ཚོ་དེའི་ནང་ལོགས་ཀྱི་དཀར་ཆ་དེ་གྱད་དེ་ཆེ་ཆུང་སྙོམས་པ་བྲིས་དགོས་རེད། ད་དེ་བྲིས་ཚར་བའི་རྗེས་ལ་ཡང་ང་ཚོ་འབོ་དེ་བྲིས། ཐིག་རིས་བཏང་། འབོ་དེ་ངེས་པར་དུ་ཐིག་རིས་བཏང་དགོས་རེད། དེ་གཅིག་བྱས། ད་དེའི་རྗེས་ལ་ཡང་ང་ཚོ་ག་རེ་ཟེར་ན། འདེམས་གང་། རྐང་པའི་ཆ་ནས་བཤད་ན་འདེམས་གང་དང་བྲང་གང་རྐང་པ་ཁག་གཉིས་ཡོད་རེད། བྱས་ཙང་ང་ཚོ་འདེམས་གང་དེ་བྲིས། ཡིན་ནའི་དེའི་ནང་ལ་ཡང་དོ་སྣང་གནང་དགོས་དེ་ཉ་དེ་རྐང་པ་དེ་ཡི་གེ་མགོའི་འོག་ལ་ཡང་ཚུད་པ་བྱེད་ཡ་དེ་ད་གནད་འགག་ཅིག་རེད། བྱས་ཙང་མགོ་འོག་ལུས་པོ་ཆུ། མགོ་དང་ལུས་གཉིས་སྙོམས་ན་མཛེས། མགོ་འོག་ལུས་པོ་ཆུད་ན་བདེ་གསུངས་པ་ནང་བཞིན། བྲིས་ཀྱི་བསྟན་བཅོས་ནས་གསུངས་པ་ནང་བཞིན་བྱས་བྱས་ད་ང་ཚོ་མགོ་འོག་ལུས་པོ་ཆུད་པ་བྱེད་ཡ་དེ་གལ་ཆེན་པོ་རེད། མགོ་འོག་ལུས་པོ་ཆུད་པ་ཡིན་ན་ང་ཚོ་འདིའི་དཀར་ཆ་དེ་དང་འོག་གི་དཀར་ཆ་དེ་གཉིས་ཆེ་ཆུང་གཅིག་པ་བསྡད་ཀྱི་ཡོད་རེད། གལ་སྲིད་ཉའི་རྐང་པ་དེ་མགོ་འོག་ལུས་པོ་མ་ཆུད་པ་ཡིན་ན་ཚིག་ཐུང་བྲིས་ཡོང་དུས་ཚིག་ཐུང་ལ་ཡར་ཐུག་འགྲོ་གི་རེད། དེ་དོ་སྣང་གནང་ཡ་གཅིག་བྱས། ཨ་ནི་ཉ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། གཏམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐུ་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ད་དེ་བྲིས་ཡོང་དུས། ད་དཀྱིལ་ཐིག་ནས་ག་ལེ་ཐིག་རིས་བཏང་། ད་དེ་ཡིན་ཡ་གཞུང་ཤིང་རེད། གཞུང་ཤིང་ནང་ལ་ཡ་ཐིག་རིས་ཡོད་པ་དང་མེད་པ་ཁག་གཉིས་ཡོད་རེད། དེ་ཚོ་ན་ད་དེ་ཐིག་རིས་ཡོད་པ་བྱས་གཞུང་ཤིང་ལ་ཡ། ད་དེ་བྲིས་ཡོང་དུས་ང་ཚོ་ད་དེ་ངེས་པར་དུ་དོ་སྣང་གནང་དགོས་ཡ་ག་རེ་རེད་ཟེར་ན། སྨྱུ་གུ་སྔ་ཟུར་དང་སྨྱུ་གུ་ཕྱི་ཟུར་གཉིས་ཀྱི་ནང་ནས། སྨྱུ་གུ་ཕྱི་ཟུར་དེ་རྟ་ཡི་གྲོད་ཁོག་ལ་ཡ་ཚུར་གཏུག་ཨ་ནི་སྔ་ཟུར་དེ་དཀྱིལ་ཐིག་སྒང་ལ་བཞག་བྱས། ཨ་ནི་འདེམས་གང་བྲིས་ཡ་དེ་ད་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་གཅིག་བྱས་བྱས། ཨ་ནི་ང་ཚོ་ཚིག་ཐུང་བྲིས། ཨ་ནི་རྟ་གྲུབ་པ་བྱས། ཐ་བྲིས་ཡིན། ཐ་དེ་མགོ་འདི་ག་ནན་འབྲུ་ཆུང་ཚད་བྱས། ད་དེ་ནས་ནན་འབྲུ་གཡོན་ཟུར་ནས་མར་འཐེན་བྱས། དཀྱིལ་ཐིག་སྒང་ལ་ཡང་བྲང་ཞབས་དེ་བྲིས། བྲང་ཞབས་བྲིས་ཚར་ནས་སྨྱུ་གུ་ཁ་མའི་བྲིས་རིམ་གསུམ་པ་དེ་གསེག་རེད། ད་དེ་གསེག་ཟེར་བ་རྒྱུ་མཚན་ག་རེ་ཟེར་ན། སྐོར་ཐེངས་གསེག་གསུམ་ཚད་དང་བསྟུན་ཟེར། ད་སྲོལ་རྒྱུན་གྱི་གསུངས་པ་ནང་བཞིན་གསེག་ཟེར་དེ་རེད། སྨྱུ་གུ་ཁ་མ་དང་པོ་ག་འདྲས་འཇུས་དོན་ད་ག་རང་སྒང་ལ་ཕྱིན་ན་ཨ་ནི་ཕར་པོ་ཅིག་རང་བཞིན་ཐོན་ཡོང་གི་རེད། དེའི་མིང་ལ་ཡང་གསེག་ཟེར་བ་རེད། ད་དེ་ནས་འབོ་དེ་བྲིས། སྨད་ཐིག་སྒང་ལ་བཞག་ད་སྨྱུ་གུ་སྔ་ཟུར་དེ་སྨད་ཐིག་ལ་མ་ཐུག་བྱས། ཕྱི་ཟུར་དེ་སྨད་ཐིག་ལ་ཡར་ཐུག་ཙམ་བྱས། བྱས་ཚར་བའི་རྗེས་ལ་ཡང་ད་ང་ཚོ་དྲང་འཐེན། དེང་གི་ཚུར་ཡོང་རྒྱུ་འབོ་དེ་དང་། དྲང་འཐེན་དེ་གཉིས་གཉིས་ཀྱི་སྨྱུག་རིམ་དེ་གཅིག་གི་ཐོག་ལ་ཕྱིན་པ་བྱས་བྱས། ཨ་ནི་ད་དེ་བྲིས། ད་དེ་བྲིས་དུས་ག་རེ་ཟེར་ན་ང་ཚོ། སྤྱིར་བཏང་བྱས་ན་ད་དེ་སྨྱུག་རིམ་གཅིག་རེད། ལས་སླ་པོ་ཡོད་དེ། ཡིན་ནའི་ལས་ཁོ་བྲིས་ཡོང་དུས་ཉམས་དེ་ཅུང་ཟད་ལྡེམ་ཙམ་བྱས་བྱས། ལྡེམ་གང་ཟེར་ན་ལྡེམ་ཙམ་བྱས། རྩེ་ཕར་པོ་བྱས་བྱས་ཨ་ནི་སྨད་ཐིག་སྒང་བཞག་ད་དེ་ཅུང་ཟད་སྐྱོ་ཡོད་དེ། ཡིན་ནའི་ལས་སྨྱུ་གུ་འདི་ནས་རྩེ་འདི་ནས་ག་དེའི་རྩེ་འདི་ནས་སྨྱུ་གུ་དེ་གི་མཇུག་མ་བར་དོ་ལ་ཡ་འདུག་སེ་ཐིག་བརྒྱབ་ཡིན་ན་ཏག་ཏག་བསྡད་ཡོད་རེད། སྔོན་ལ་ཡ་ཚུར་ཡོང་དེ་ནས་རང་བཞིན་ཕར་ཕྱིན་འདུག་སེ་ཁ་ཐུག་མར་བྲིས་ཙང་དེ་ང་ཚོ་ངེས་པ་བྱེད་ཡ་གཅིག་བྱས། ཨ་ནི་ད་ཡི་ཉམས་འགྱུར་ཐོན་པའི་ཐོག་ནས་ཨ་ནི་ད་དེ་བྲིས་དགོས་ཡ་དེ་ད་ཤིན་ཏུ་གལ་ཆེན་པོ་རེད། ཨ་ནི་འདི་འདྲས་བྱས་བྱས་ད་དེ་གྲུབ་པ་བྱས། ད་གཤམ་ལ་ང་ཚོ་ན་དེ་བྲིས་ཀྱི་ཡིན་ད།